མི་གཞན་པ་གི་ལས་ཀའི་ནང་ལོགས་ལ་ཇུས་གཏོགས་མ་བྱེད། གྱོང་ཁྱོད་རང་རག་གི་རེད་ད་ལབ་བྱས་བྱས་འཇིག་རྟེན་གྱི་གཏམ་དཔེའི་ནང་ལ་ཡོད་པ་རེད། ང་ཚོ་མི་རྒན་པ་མང་པོ་ཞིག་ལབ་རེད། དེ་རིང་འདི་ངས་འདི་གཏམ་དཔེ་འདི་སྐྱོར་དགོས་ཡ་དགོས་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། འདི་ད་ལྟའི་ཨ་རི་གི་ཊེ་སི་ལ་གི་སྦྱིན་བདག་ཨེ་ལོན་མཱ་སི་ལ་ད་ལྟའི་གི་གཏམ་དཔེ་འདི་ཏག་ཏག་ཅིག་མཚོན་གྱི་ཡོད་པ་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། ངའི་བརྙན་ཐུང་གསན་གཟིགས་གནང་མཁན་རྒྱ་ཆེ་མང་ཚོགས་ཡོངས་ལ་རྣམ་པ་ཚོ་འཚམས་འདྲི་བདེ་ལེགས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་འགོ་བརྗོད་གཟིགས་པ་ཙམ་གྱིས་རྣམ་པ་ཚོ་ག་ལ་གང་འཚམ་ཅིག་ཧ་གོ་ས་རེད། དེ་རིང་གི་བརྙན་ཐུང་འདིའི་ནང་ལོགས་ལ་ཨ་ནི་ཌོ་ནལ་ཊམ་དང་ཨེ་ལོན་མཱ་སི་ཁོ་རང་ཚོ་གཉིས་ཀ་གི་ཆབ་སྲིད་ཀྱི་ལྟ་གྲུབ་གཅིག་པ་ཡོད་པ་ཡིན་ན་ཡང་། ཨ་ནི་ཁོ་རང་ཚོ་འཆམ་པོ་ཞིག་ཡོད་པ་ཡིན་ན་ཡང་། ཉེ་ཆར་ཁོ་རང་ཚོ་འཆམ་པོ་མེད་པ་ཆགས་པ་རེད། ཨ་ནི་འཆམ་པོ་མེད་པ་ཆགས་བྱས་ཨ་ནི་ཁ་སང་ཨེ་ལོན་མཱ་སི་ཊེ་སི་ལ་སྦྱིན་བདག་ཨེ་ལོན་མཱ་སི་འཛམ་བུ་གླིང་ནང་ཕྱུག་ཤོས་མི་གཅིག་གིས་ཨ་ནི་ཌོ་ནལ་ཊམ་གྱི་འཛིན་སྐྱོང་ནང་ལོགས་ལ་འགན་ཆེན་པོ་ཅིག་ལེན་མཁན་ཅིག་ཨ་ནི་ཁོ་རང་མར་ཕྱིར་འཐེན་བྱས་རེད། དེ་ཕྱིར་འཐེན་བྱེད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དེ་རིང་ངས་ཆ་ཚང་ཞིབ་ཕྲ་ངས་རྣམ་པ་ཚོར་བཤད་ཆོག་ཅེས་ཞུ་ཡ་ཡིན། དེ་འདྲ་སོང་ཙང་ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཁ་ཅིག་ན་འདི་ཐོག་ལ་ང་ཞིབ་འཇུག་བྱེད་དགོས་ཡ་གི་མང་པོ་ཅིག་ཆགས་སོང་། ཞིབ་འཇུག་བྱེད་པའི་ཐོག་ནས་ངས་རྣམ་པ་ཚོར་གནས་ཚུལ་སྟོན་གྱི་ཡོད་ཟེར་ཞུ་ཡ་ཡིན། ཨེ་ལོན་མཱ་སི་ཊེ་སི་ལ་གི་སྦྱིན་བདག་ཨེ་ལོན་མཱ་སི་ཨ་ནི་ཌོ་ནལ་ཊམ་གྱི་འཛིན་སྐྱོང་ནས་མར་ཕུད་མར་ཐོན་དགོས་ཡ་གི་ཨ་ནི་རྒྱུ་མཚན་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་རྒྱུ་མཚན་གཅིག་དང་པོ་དེ་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཌོ་ནལ་ཊམ་ཨ་རིའི་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ཐག་གཅོད་མང་པོ་བྱས་པའི་ནང་ལོགས་ནས་ཨ་ནི་ཐག་གཅོད་ཅིག་ག་རེ་བྱས་རེད་ལབ་པ་ཡིན་ན། ཨ་ནི་ཨི་ལེག་ཊི་རིག་ཝེ་ཧི་ཀལ་གློག་གི་བརྒྱུད་བྱས་ཨ་ནི་མོ་ཊ་བཏང་ཡ་ཡོད་རྒྱུ་འདི་ཚོ་ལ་ཨ་ནི་འདི་སྔོན་ལ་ཨ་ནི་ཌོ་ནལ་ཊམ་སྲིད་འཛིན་མ་ཆགས་སྔོན་ལ་ཨ་ནི་འདི་ལ་ཨ་ནི་སབ་སི་ཌི་རི་ཞུ་ཡོད་རེད། སབ་སི་ཌི་རི་ལབ་པ་ཡིན་ན་དཔེ་ཆ་བཞག་པ་ཡིན་ན་ཨ་རིའི་ནང་ལོགས་ལ་ཨི་ལེག་ཊི་རིག་གློག་གི་མོ་ཊ་དེ་འདྲ་ཉོས་པ་ཡིན་ན་ཨ་ནི་ཕལ་ཆེར་ད་འདི་ག་ཚོད་ཅིག་རེད། ཨ་ནི་ཁྱོད་རང་ཊེག་སི་ཡར་བརྒྱངས་པའི་སྐབས་ལ་ཨ་ནི་ཨ་སྒོར་7000 8000ཅིག་ཚུར་སློག་གི་ཡིན། ཚུར་སློག་གི་ཡིན། ག་ཅི་ལབ་ན་གློག་གི་མོ་ཊ་དེ་བེད་སྤྱོད་བཏང་བ་ཡིན་ན་ང་ཚོ་ཁོར་ཡུག་ལ་ཕན་གྱི་འདུག་ལབ་བྱས་བྱས་འདི་སྔོན་ལ་ཇོ་བྷའི་ཌེན་ཁོ་རང་ཚོ་གིས་སབ་སི་ཌི་རི་ཞུ་སྤྲད་པ་རེད། དམིགས་བསལ་དེ་ག་ཅི་ལབ་ན་ནམ་རྒྱུན་མོ་ཊ་གེ་སི་བླུགས་བྱས་བྱས་མོ་ཊ་འགྲོ་བསྡད་པ་དེ་ཚོ་ཁོར་ཡུག་ལ་ཞུ་གནོད་ཀྱི་ཡོད་རེད། འོ་བྱས་ནས་གློག་གི་དེ་ཡིན་ལབ་རེད། ཌོ་ནལ་ཊམ་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཨ་ནི་གློག་གི་མོ་ཊ་ལ་ཨ་ནི་དམིགས་བསལ་ཆག་ཡང་སྤྲད་ཡ་དེ་ཚོ་མཚམས་བཞག་གི་ཡིན་ལབ་བྱས་བྱས་ཁོ་རང་གིས་མཚམས་བཞག་ཡ་གི་གྲ་སྒྲིག་བྱས་པ་རེད། དེའི་རྒྱུ་མཚན་གཅིག་ག་ལ་གང་འཚམ་གྱི་ཨེ་ལོན་མཱ་སི་གི་ཨ་ནི་སེམས་པའི་ནང་ལོགས་ལ་ཤོང་ཡོད་མ་རེད། ག་ལ་གང་འཚམ་གྱི་ཨ་ནི་འདི་གི་ཁོ་རང་འདོད་པ་ཡོད་མ་རེད། འདི་གི་གྱོང་ཤུགས་ཆེན་པོ་ཞིག་རག་ཡོད་པ་དེ་100%གསལ་པོ་རེད། དེ་རྒྱུ་མཚན་གཅིག་རེད། དེ་ནས་ཌོ་ནལ་ཊམ་གྱིས་ཨ་ནི་སྲིད་འཛིན་མ་ཆགས་སྔོན་ལ་ཨ་ནི་ཁོ་རང་གིས་ཁྱབ་བསྒྲགས་བྱས་པའི་སྲིད་འཛིན་ཁྱབ་བསྒྲགས་བྱས་པའི་སྐབས་ལ་ཁོ་རང་གིས་ཤུགས་ཆེན་པོ་ཞིག་ག་རེ་ལབ་པ་ཡིན་ན། ཨ་ནི་ཨ་རིའི་ནང་ལོགས་ལ་ང་ཚོ་སྣུམ་སྔོག་གི་ཡིན། སྣུམ་གང་མང་མང་སྔོག་གི་ཡིན། སྣུམ་གང་མང་མང་སྔོག་བྱས་ཨ་ནི་སྣུམ་ཡོད་རྒྱུ་འདི་ང་ཚོ་འཛམ་བུ་གླིང་བཙོང་གི་ཡིན་ལབ་དེ་རེད། ད་སྣུམ་ག་གམ་གྱི་གེ་སི་གི་པེ་ཊོལ་དང་ཌི་ཟེལ་གྱི་གང་ཞིག་མ་འདི་ག་ས་ག་གམ་གྱི་སྔོག་པ་ཡིན་ན་འདི་ཨ་རི་གི་ཨ་ནི་ལུང་པ་གཞན་པ་ལ་བཙོང་པ་ཡིན་ན་ཨ་རི་གི་དཔལ་འབྱོར་ལ་ཕན་ཐོགས་ཆེན་པོ་ཞིག་ཡོང་གི་རེད་བ། ཡིན་ན་འདི་སྔོན་ལ་ཌོ་ནལ་ཊམ་སྲིད་འཛིན་མ་ཆགས་སྔོན་ལ་ག་རེ་བྱེད་ཀྱི་ཡོད་རེད་ལབ་པ་ཡིན་ན། ཨ་རི་ཁོ་རང་ཚོས་ཀྱི་སྣུམ་འདི་སྔོག་གི་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ཨ་ལ་སི་ཀ་དང་ཊེག་སཱས་དང་དེ་འདྲ་རྒྱ་མཚོ་མཐིལ་ལ་ཡོད་དེ་ངེད་ཀྱི་ས་ཆ་དེ་ཚོ་སྣུམ་སྔོག་གི་ཡོད་མ་རེད། ག་ཅི་ལབ་ན་ཁོ་རང་ཚོ་སྣུམ་སྔོག་ཡ་དེ་གནས་སྐབས་བཞག་བྱས་བྱས་ཨ་ནི་རི་ཛརབ་འགྲོ་བཞག་བྱས་བྱས་ཨ་ནི་རྒྱལ་ཁབ་གཞན་པ་ནས་སྣུམ་འདི་ཉོ་གི་ཡོད་རེད། ཌོ་ནལ་ཊམ་གྱིས་འདི་བྱས་པ་ཡིན་ན་རྩ་བ་ནས་འགྲིག་གི་མ་རེད། ང་ཚོ་ལ་སྣུམ་ཞུ་ཡོད་རེད་ལབ་བྱས་བྱས་ཌོ་ནལ་ཊམ་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཨ་ལ་སི་ཀ་དང་ཊེག་སཱས་དང་ཨ་རི་གི་མཚོ་གི་ཐོག་ལ་ཡོད་རྒྱུ་ས་ཆ་མ་འདྲ་མ་འདྲ་མ་འདྲ་ཚང་མ་ལ་སྣུམ་སྔོག་ཡ་འགོ་བཙུགས། སྣུམ་ཡ་དེ་སྔོག་ཡ་འགོ་བཙུགས་བྱས་ཨ་ནི་སྣུམ་དེ་ང་ཚོ་ཉོས་བྱས་ཨ་ནི་རྒྱལ་ཁབ་གཞན་པ་ལ་བཙོང་དགོས། རྒྱལ་ཁབ་གཞན་པ་ལ་བཙོང་པ་ཡིན་ན་ང་ཚོ་ལ་ཊི་རི་ལི་ཡན་ཊི་རི་ལི་ཡན་ཌོ་ལར་དེ་འདྲ་རག་གི་རེད། ཨ་རི་གི་དཔལ་འབྱོར་ཡར་རྒྱས་འགྲོ་གི་རེད་ལབ་བྱས་བྱས་དེ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཡོད་རེད། ད་དེ་ཤུགས་ཆེན་པོ་ལབ་པའི་སྐབས་ལ་རང་བཞིན་གྱིས་ཨ་ནི་ཨ་རིའི་ལུང་པ་ནང་ལོགས་ལ་ཨ་ནི་ཨི་ལེག་ཊི་རིག་གི་ཝེ་ཧི་ཀལ་དེ་ཉོ་ཡ་དེ་ཉུང་རུ་ཞེ་པོ་ཕྱིན་བྱས་བྱས་དེ་འདྲས་བྱེད་ཡ་གི་བསམ་བློ་དེ་འདྲས་ཅིག་འཁོར་བ་རེད། དེ་འདྲས་སོང་ཙང་དེ་ཌོ་ནལ་ཊམ་གྱི་ཨ་ནི་སྲིད་ཇུས་འདི་ཨ་ནི་ཨི་ལེག་ཊི་རིག་ཝེ་ཧི་ཀལ་གློག་གི་འགྲོ་ཡ་གི་མོ་ཊ་དེ་ཚོ་ལ་ཨ་ནི་ཚོང་ལ་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཅིག་རྒྱག་ཡིན་པ་དེ་གསལ་པོ་གསལ་རྐྱང་རེད་ཟེར་ཅིག་ངས་ཅིག་ལབ་ན་བསམས། ད་ཊེ་སི་ལ་ལ་ ཊེ་སི་ལ་ལ་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེན་པོ་ག་འདྲས་རག་ཡོད་མེད་ངས་ནི་འདི་གི་རྣམ་པ་ཚོ་ངས་འགྲེལ་བཤད་ཅིག་རྒྱག་པ་ཆོག་ཆོག་ཞུ་ཡ་ཡིན། འདི་འགྲེལ་བཤད་ཁོ་རང་ནང་ལོགས་ལ་ཨ་ནི་གསལ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ་གྱི་ཡོད། རེད་བ། ད་ཊེ་སི་ལ་ཁོ་རང་གི་ཨ་ནི་2025གི་ཕྱི་ཟླ་ལྔ་པའི། རེད་བ། 2025གི་ཨ་ནི་ཕྱི་ཟླ་ལྔ་པའི་ནང་ལོགས་ལ་ཨ་ནི་ཊེ་སི་ལ་ཁོ་རང་ཚོའི་གི་སི་ཊོག་ཅིག་ཡོད་རེད་བ། སི་ཊོག་ཅིག་ཡོད་རེད་བ། སི་ཊོག་དེ་965ཡིན་གྱི་ལ་བི་ལི་ཡན་ལ་མར་འཛེགས་པ་རེད། འདི་གི་སྔོན་ལ་ཨ་ནི་ཡོད་བཞག་རྒྱུ་དེ་ག་རེ་ཟེར་ལབ་ན། གཅིག་ཁ་ས་བི་ལི་ཡན་1168ཡོད་རེད། འདི་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཊེ་སི་ལ་གི་སི་ཊོག་འདི་ཨ་ནི་ཨང་ཀི་8པ་ལ་ཡོད་དེ་གི་ཨང་ཀི་10པ་ལ་མར་འཛེགས་པ་རེད། ཐ་ན་ཡང་ཅན་ཨ་ནི་ཉི་མ་11ནང་ལོགས་ལ་ར། ཉི་མ་11ནང་ལ་བི་ལི་ཡན་251གི་གྱོང་ཤུགས་ཆེན་པོ་ཞེ་པོ་ཅིག་རག་ཊེ་སི་ལ་གྱོང་ཤུགས་ཆེན་པོ་རག་པ་རེད། འདི་རག་པའི་རྐྱེན་གྱིས་ཨ་ནི་2025ལོ་ལ་ཨ་ནི་སི་ཊོག་ནང་ལོགས་ལ་ཊེ་སི་ལ་ཁོ་རང་གི་སི་ཊོག་ཡོད་རེད་པ། སི་ཊོག་འདི་ཨ་ནི་ག་ལབ་དགོས་རེད། worst performing stock འདྲ་ག་ལ་གང་འཚམ་ཆགས་པ་རེད། གྷི་ལོ་བྷ་ལི་དཔེ་འཛམ་བུ་གླིང་ཁོ་རང་ནང་ལོགས་ལ་ཨ་ནི་ཊེ་སི་ལ་གི་སི་ཊོག་མར་འཛེགས་པ་ནང་བཞིན་གྱི་དཔེ་མར་དཔེ་གཏིང་ཟབ་པོ་ཞེ་པོ་ཅིག་འཛེགས་པ་ནང་བཞིན་གྱི་ད་ལྟ་བར་དུ་སི་ཊོག་དེ་འདྲའི་འཛེགས་ཡོང་ཡོད་མ་རེད་ལབ་བྱས་བྱས་འདི་ཊེ་སི་ལ་ཁོ་རང་ཚོ་གི་ཤུགས་ཆེན་པོ་ཞེ་པོ་ཅིག་འཛེགས་པ་རེད། རེད་བ། དེ་འདྲ་སོང་ཙང་ད་འདི་ལབ་པའི་སྐབས་ལ་སྤྱི་ཟླ་ལྔ་པའི་ནང་ལ་ཤུགས་ཆེན་པོ་ཅིག་མར་འཛེགས་ཡོད་རེད་བ། ད་ཌོ་ནལ་ཊམ་སྲིད་འཛིན་ཆགས་ཚར་བའི་རྗེས་ལ། ཌོ་ནལ་ཊམ་སྲིད་འཛིན་ག་དུས་ཆགས་རེད་ན་སྤྱི་ཟླ་དང་པོའི་གི་2025སྤྱི་ཟླ་དང་པོའི་ནང་ལ་སྲིད་འཛིན་ཆགས་རེད་བ། འདི་སྲིད་འཛིན་ཆགས་ཚར་བའི་རྗེས་ལ་ཊེ་སི་ལ་ཁོ་རང་གི་མར་ཀེཊ་ཝེ་ལུ་ག་ཙམ་མར་འཛེགས་རེད་ལབ་པ་ཡིན་ན། བི་ལི་ཡན་380ལྷག་ཅིག་གི་ཊེ་སི་ལ་ལ་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད། འདི་མར་ཀེཊ་ཝེ་ལུ་ནས་མར་འཛེགས་པ་རེད། ག་ལ་གང་འཚམ་གྱི་མར་འཛེགས་པ་རེད། ད་འདི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད་བ། རེད་བ། དཔལ་འབྱོར་གྱི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད། ད་འདི་གི་རྗེས་ལ་ཨ་ནི་ཨེ་ལོན་མཱ་སི་ཨ་ནི་Department of Government Efficiency DOGE ནས་དགོངས་པ་ཞུས་པ་རེད། འདི་དགོངས་པ་ཞུ་དགོས་ཡ་གི་དགོས་པ་རྒྱུ་མཚན་འདི་ཨ་ནི་ཌོ་ནལ་ཊམ་གྱི་ཨ་ནི་སྲིད་ཇུས་གཞི་བཟུང་གི་ཐོག་ནས་ཨ་ནི་འདི་དགོངས་པ་མ་ཞུ་ཀ་མེད་ཅིག་ཆགས་པ་རེད། ད་ཌོ་ནལ་ཊམ་གྱི་སྲིད་ཇུས་ག་རེ་རེད་ལབ་པ་ཡིན་ན། སྲིད་ཇུས་འདི་ནང་ལ་ག་ཞིག་ན་ཁོ་རང་གི་སྲིད་ཇུས་འདི་ནང་སྣང་བ་ཅིག་འགྲོ་ཡོད་མ་རེད་ལབ་པ་ཡིན་ན། ག་རེ་སྣང་བ་འགྲོ་ཡོད་ལབ་པ་ཡིན་ན། དཔེ་ཆ་བཞག་ན། ཌོ་ནལ་ཊམ་གྱིས་ག་རེ་ལབ་རེད་ཟེར་ན། ཊེ་སི་ལ་རྒྱ་ནག་ལ་བཟོས་ཆོག་གི་མེད། ཊེ་སི་ལ་འདི་ཨ་རི་རང་ལ་བཟོ་དགོས་ཀྱི་ཡོད་ལབ་རེད། རེད་བ། ཊེ་སི་ལ་འདི། ཊེ་སི་ལ་འདི་ཨ་རི་རང་ལ་བཟོས་པ་ཡིན་ན། ཨ་ནི་ཨ་རི་རང་གི་མི་མང་ལ་དཔལ་འབྱོར་རག་གི་རེད། ཨ་རི་མི་མང་ལ་ལས་ཀ་རག་གི་རེད་ལབ་དེ་རེད། ཡིན་ནའི་ཊེ་སི་ལ་གི་སྦྱིན་བདག་དང་ཊེ་སི་ལ་གི་དཔལ་འབྱོར་འགྲོ་སོང་བཏང་མཁན་ད་ཤེར་ཧོལ་ཌར་དེ་ཚོ་གིས་ག་རེ་ཧ་གོ་རེད་ལབ་པ་ཡིན་ན། ཊེ་སི་ལ་རྒྱ་ནག་རང་ལ་བཟོས་ཀྱི་ཁོ་ཆ་ཤས་མང་པོ་ཅིག་རྒྱ་ནག་རང་ལ་བཟོས་པ་མ་གཏོགས་ཨ་རི་ནང་ལ་བཟོས་པ་ཡིན་ན་འདི་གི་ཨ་ནི་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་པ་དེ་ཧ་གོ་རེད། ད་ཡིན་ནའི་ཌོ་ནལ་ཊམ་གྱིས་ཤུགས་ཆེན་པོ་ཞེ་པོ་ཅིག་ལབ་པ་རེད། ཊེ་སི་ལ་རྒྱ་ནག་ལ་བཟོས་པ་ཡིན་ན་རྩ་བ་ནས་འགྲིག་གི་མེད། རེད་བ། ཨ་རི་རང་ལ་བཟོ་དགོས་ཡོད་ལབ་པའི་སྐབས་ལ་ཨ་ནི་ཊེ་སི་ལ་གིས་ཨ་ནི་རྒྱ་ནག་ལ་ཁ་གཏད་ཞེ་པོ་ཅིག་ད་ག་ལབ་དགོས་རེད། ཨ་རི་གིས་རྒྱ་ནག་ལ་ཁ་གཏད་ཞེ་པོ་ཅིག་ཆགས་དུས་ཊེ་སི་ལ་གིས་བཟོ་ཡས་ཀྱི་ཨ་ནི་འཕྲུལ་ཆས་མང་པོ་ཞེ་པོ་ཅིག་རིགས་ཨ་ནི་ཨ་རི་ལ་ཡོང་ཡས་དེ་བཀག་པ་རེད། ད་ཨ་རི་ལ་ཡོང་ཡས་དེ་བཀག་ཚར་བའི་རྗེས་ལ་ཨ་ནི་ཊེ་སི་ལ་ལ་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་པ་རེད། གཅིག་པ་གཅིག་རྐྱང་ཌོ་ནལ་ཊམ་གྱིས་ག་རེ་བྱས་ལབ་པ་ཡིན་ན། ཨེ་པལ་གྱི་ཕོན་འདི་བཟོ་གྲྭ་འདི་ཨ་ནི་རྒྱ་ནག་ལ་བཞག་ཆོག་གི་མེད། ཨེ་པལ་གྱི་ཕོན་གྱི་བཟོ་གྲྭ་འདི་ཨ་རི་རང་ལ་བཞག་ཨ། དེ་མིན་ན་རྒྱ་གར་ནང་ལ་བཞག་ཨ་ལབ་པ་རེད། དངོས་ཡོད་གནས་ཚུལ་ཐོག་བལྟས་པ་ཡིན་ན་ཨ་ནི་ཨ་རི་གི་ཊེ་སི་ལ་ཨ་རི་གི་ད་ལྟ་ལག་ཐོགས་ཁ་པར་ཨེ་པལ་གྱི་ལག་ཐོགས་ཁ་པར་འདི་ཨ་ནི་འདི་གི་ནང་དོན་ནང་ལོགས་ལ་པར་མང་པོ་ཞེ་པོ་ཅིག་ཡོད་རེད། ཆ་ཤས་མང་པོ་ཅིག་ཡོད་རེད། ཆ་ཤས་འདི་ཚོ་ཚང་མ་རྒྱ་ནག་རང་ལ་བཟོ་ཐུབ་ཡ་མ་གཏོགས། ཨ་རི་ནང་ལ་བཟོ་ཐུབ་ཡ་གི་གཅིག་ཡོད་མ་རེད། ད་ཡིན་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་རེད་ལབ་ན། ཊེ་སི་ལ་ག་ཅིག་གི་གཅིག་པ་གཅིག་ཡིན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ཨ་རི་ནང་ལོགས་ལ་rare metals ལབ་ཀྱི་རེད། rare metals ལབ་ཡ་ཅིག་ཡོད་རེད་བ། rare metal འདི་ཨ་རི་ནང་ལོགས་ལ་ཡོད་མ་རེད། ད་ངས་rare metal འདི་ག་རེ་ཡིན་མེད། འདི་ཨ་རི་དང་རྒྱ་ནག་གི་བར་ལ་ཉེ་ཆར་ཌོ་ནལ་ཊམ་མར་མགོ་སྒུར་དགོས་ཡ་ག་རེ་ཆགས་ཀྱི་མེད་ངས་སང་ཉིན་འགྲེལ་བཤད་རྒྱག་ཆོག་འདི་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ཡིན་ན་དེ་རིང་ཊེ་སི་ལ་གི་འབྲེལ་བ་དང་ཆགས་བསྡད་བཞག་ཡོད་རེད་བ། དེ་བྱས་དེ་འདྲ་སོང་ཙང་ཨ་ནི་འདི་ཨ་ནི་ཨ་རིའི་ནང་ལོགས་ལ་ག་རེ་ཆགས་རེད་ཟེར་ལབ་པ་ན། རྒྱ་ནག་གི་ནང་ལོགས་ལ་ག་རེ་ཆགས་རེད་ཟེར་ལབ་པ་ཡིན་ན། ཨ་རི་གིས་ད་རྒྱ་ནག་གི་རྒྱ་ནག་རྩ་ནས་ཅ་ལག་དེ་ཚོ་ཉོ་ཆོག་མེད། བཟོ་གྲྭ་དེ་ཚོ་སྒོ་རྒྱག་དགོས་ཡོད་མང་པོ་ཞེ་པོ་ཅིག་ལབ་ཚར་བའི་རྗེས་ལ། ཨ་ནི་ཨ་རིའི་ནང་ལོགས་ལ་ག་རེ་ལབ་ཟེར་ལབ་པ་ཡིན་ན། ཊེ་སི་ལ་ཁོ་རང་གིས་ཨ་ནི་ཉོ་ཚོང་བྱེད་ཡ་དེ་ཞེ་པོ་ཅིག་ཉུང་འགྲོ་བ་རེད། ཊེ་སི་ལ་ཁོ་རང་ཉོ་ཚོང་བྱས་ཏེ་ཞེ་པོ་ཅིག་ཉུང་འགྲོ་རེད། འདི་སུ་གིས་ཨ་ནི་ཊེ་སི་ལ་དེ་ཉུང་ཕྱིན་བྱས་བྱས་ཨ་ནི་རྒྱ་མི་གི་མི་མང་པོ་ཅིག་གིས་མོ་ཊ་ག་རེ་ཉོ་ཡ་འགོ་བཙུགས་ན། BYD། BYD གི་electric vehicles དེ་འདྲ་ཉོ་ཡ་འགོ་བཙུགས་རེད། གཅིག་པ་གཅིག་རྐྱང་ཨེ་པལ་གི་ཕོན་དེ་ད་ག་རང་འདི་ཨ་ནི་རྒྱ་ནག་ནང་ལོགས་ལ་དཔེ་ཆ་བཞག་ན་སྔོན་མ་དེ་བ་ཡིན་ན་ཨེ་པལ་ཕོན་གསར་པ་གསར་པ་སླེབས་པའི་སྐབས་ལ་མི་ཚང་མ་ཨ་རི་རྒྱ་ནག་རྒྱ་གར་ནང་ལོགས་ལ་མི་ཚང་མ་བང་སྒྲིག་གི་རེད་བ། ཨེ་པལ་ཕོན་15སླེབས་སོང་16སླེབས་སོང་དྲི་གི་རེད་བ། ད་རྒྱ་ནག་གིས་ག་རེ་ལབ་རེད་ཟེར་ལབ་པ་ཡིན་ན། ཨེ་པལ་གི་ང་ཚོ་ཨ་རི་གི་ཨེ་པལ་རེད། དེ་འདྲ་སོང་ཙང་ཨ་རི་གིས་རྒྱ་ནག་ལ་ང་ཚོ་ཁ་གཏད་བཅག་གི་འདུག་དེ་ང་ཚོ་རྒྱལ་ཁབ་ཀྱི་ཞེན་ཁོག་ཐོག་ནས་བྱེད་དགོས་རེད་ཟེར་ལབ་བྱས་བྱས། རྒྱལ་ཁབ་ཀྱི་ཞེན་ཁོག་གི་ངོ་བོ་གི་ཐོག་ནས་ཨ་ནི་ཨ་རི་ནང་རྒྱ་ནག་ནང་ལོགས་ལ་ཨེ་པལ་གི་ཕོན་ཉོ་ཡ་དེ་བི་མཚམས་བཞག་པ་རེད། ཊེ་སི་ལ་གི་མོ་ཊ་ཉོ་ཡ་དེ་བི་མཚམས་བཞག་པ་རེད། རེད་བ། ཊེ་སི་ལ་ཉོ་རེད། ད་ཨེ་པལ་གི་ཕོན་འདི་ཨ་ནི་འཛམ་བུ་གླིང་ནང་ལོགས་ལ་དཔེ་ཉོ་ཚོང་མང་ཤོས་བྱེད་མཁན་དེ་ཡིན་དུས་རྒྱ་ནག་ནང་ལོགས་ལ་འདི་ཛི་ཡོ་མིང་ལག་ཐོགས་ཁ་པར་ཅིག་ཀམ་པ་ནི་ཡོད་ས་ར་ཁོང་ཚོ་ཉོ་ཡ་འགོ་ཚུགས་རེད། འཛམ་བུ་གླིང་ནང་ལོགས་ལ་ཨེ་པལ་འདི་མར་འཛེགས་བྱས་སེམ་སང་འདི་ཡར་སླེབས་པ་རེད། དེ་འདྲ་སོང་ཙང་ཊེ་སི་ལ་གི་མོ་ཊ་འདི་གྱོང་གུན་ཤུགས་ཆེན་པོ་རག་བྱས་བྱས་ཨ་རི་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཊེ་སི་ལ་མོ་ཊ་འདི་ཉོ་མཁན་འདི་ཉུང་རུ་ཤུགས་ཕྱིན་པ་རེད་ལབ་ཅིག་ཆགས་པ་རེད། ད་དེ་འདྲ་སོང་ཙང་དེ་འདྲའི་གི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་པའི་སྐབས་ལ་ཨ་ནི་ཨེ་ལོན་མཱ་སི་ཨ་རིའི་གཞུང་ཌོ་ནལ་ཊམ་གྱི་འཛིན་སྐྱོང་ནང་ལོགས་ལ་Department of Government Efficiency ནང་ལོགས་ནས་མར་དགོངས་པ་ཞུ་མ་ཞུ་ཀ་མེད་འདྲ་ཅིག་ཆགས་རེད། ད་དགོངས་པ་མ་ཞུ་ཀ་མེད་ཆགས་ཡ་གི་ཁོ་རང་ལ་གནོན་ཤུགས་སུ་གིས་སྤྲད་རེད་ཟེར་ལབ་པ་ཡིན་ན། གནོན་ཤུགས་སྤྲད་མཁན་དེ་སུ་རེད་ཟེར་ལབ་པ་ཡིན་ན། ཨ་ནི་ཊེ་སི་ལ་ཁོ་རང་ཚོ་གི་སྦྱིན་བདག་ངོ་མ་རེད་བ། ད་ཊེ་སི་ལ་ཁོ་རང་ནང་ལོགས་ལ་ཨ་ནི་དཔལ་འབྱོར་འགྲོ་སོང་བཏང་མཁན་ཤེར་ཧོལ་ཌར་དེ་ཚོ་ཚང་མས་ཀྱིས་ཁོ་ལ་གནོན་ཤུགས་སྤྲད་བྱས་བྱས་ག་རེ་གནོན་ཤུགས་སྤྲད་རེད་ཟེར་ལབ་པ་ཡིན་ན། ཨ་ནི་ང་ཚོ་གིས་ཁྱོད་རང་ལ་ཨ་ནི་འདི་ལས་ཀ་འདི་སྤྲད་བཞག་ཡོད། ལས་ཀ་འདི་སྤྲད་བྱས་བྱས་ཨ་ནི་ཊེ་སི་ལ་གི་དཔལ་འབྱོར་འདི་ཨ་ནི་ལྡབ་གཉིས་གསུམ་མང་བཏང་ཡ་གི་བསམ་བློ་འདི་འདྲ་ཞིག་བཏང་བ་ཡིན། ཡིན་ནའི་ཁྱོད་རང་གིས་ཨ་ནི་འདི་བཏང་ཡ་གི་ཚབ་ལ་ཨ་ནི་ཌོ་ནལ་ཊམ་མཉམ་དུ་ཆབ་སྲིད་ནང་ལ་འཛུལ་བྱས་བྱས་ཨ་ནི་འདི་གིས་ང་ཚོ་ལ་ཨ་ནི་གྱོང་གུན་ཤུགས་ཆེན་པོ་རག་སོང་། འདི་གིས་ང་ཚོ་ལ་གྱོང་གུན་ཤུགས་ཆེན་པོ་རག་སོང་། གཉིས་པ་འདི་ཨ་ནི་ག་རེ་ལབ་རེད་ལབ་པ་ཡིན་ན། ཨ་ནི་ཊེ་སི་ལ་གིས་ཌོ་ནལ་ཊམ་དང་ཨ་ནི་ཨེ་ལོན་མཱ་སི་མཉམ་དུ་ཁོ་རང་ཚོ་ཆབ་སྲིད་འདི་ནང་འཛུལ་ཡོད། འཛུལ་ཚར་བའི་རྗེས་ལ་ཌོ་ནལ་ཊམ་ལ་མ་དགའ་མཁན་མང་པོ་ཅིག་གིས་ཊེ་སི་ལ་ཨེ་ལོན་མཱ་སི་ལ་མ་དགའ་བའི་ཆགས་ཚར་བའི་རྗེས་ལ་ཨ་ནི་ག་ལ་གང་འཚམ་གྱིས་ཨ་ནི་ཨ་རིའི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ངོ་རྒོལ་བརྒྱབ་བྱས་བྱས་ཊེ་སི་ལ་གི་མོ་ཊ་ཉོ་སའི་གི་ད་ཉོ་ཚོང་བྱེད་སའི་གི་ད་ཤོ་རུམ་དེ་འདྲ་ཡོད་རེད་བ། དེ་འདྲ་ལ་ཁོ་ཚོ་ངོ་རྒོལ་བརྒྱབ། ལྕགས་གཏོར་བྱས། མེ་སྲེག་བརྒྱབ་པའི་གནས་སྟངས་མང་པོ་བྱས་དུས་རང་བཞིན་གྱིས་ཊེ་སི་ལ་དེ་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་རེད་བ། དེ་འདྲ་སོང་ཙང་དེ་འདྲའི་གི་ཨ་ནི་གྱོང་གུན་ཤུགས་ཆེན་པོ་རག་ཡོད་ས་བའི་རྗེས་ལ་ཨ་ནི་ཌོ་ནལ་ཊམ་གྱི་སྲིད་བྱུས་ལག་བསྟར་དེ་ཚོ་ག་ལ་གང་འཚམ་གྱིས་ཁོ་རང་གི་ཨ་ནི་མར་ཐོན་དགོས་ཡ་གི་གནས་སྟངས་དེ་འདྲ་ཆགས། ཌོ་ནལ་ཊམ་ལ་མ་དགའ་བ་ཞེ་པོ་ཅིག་ཆགས་པ་རེད། ག་ཅི་ལབ་ན་ཌོ་ནལ་ཊམ་ཆབ་སྲིད་པ་ཡིན་པ་རེད། ཨ་ནི་ཚོང་པ་ཡིན་པ་རེད་བ། ཁོ་གིས་ཨེ་ལོན་མཱ་སི་གིས་ཌོ་ནལ་ཊམ་སྲིད་འཛིན་ཆགས་ཡ་དོན་དག་ལ་མི་ལི་ཡོན་ཌོ་ལར་100ལྷག་ཅིག་འགྲོ་སོང་བཏང་བ་རེད་བ། མི་ལི་ཡོན་ཌོ་ལར་100ལྷག་ཅིག་འགྲོ་སོང་བཏང་བ་ནང་བཞིན་གྱི་ཌོ་ནལ་ཊམ་གྱིས་ཁྱོད་རང་གིས་མི་ལི་ཡོན་100འགྲོ་སོང་བཏང་སོང་། ངས་དེ་རིང་ཁྱོད་རང་ལ་ང་ཚོའི་འཛིན་སྐྱོང་ནང་ལོགས་ལ་རྐུབ་བཀྱག་སྤྲད་ཀྱི་ཡིན་ཟེར་རྐུབ་བཀྱག་སྤྲད་པ་རེད་བ། ཁོ་ཆབ་སྲིད་འཁྲབ་པའི་འགོ་བཙུགས་པ། ད་ཆབ་སྲིད་འཁྲབ་པའི་འགོ་བཙུགས་ཚར་བའི་རྗེས་ལ་འདིའི་ནང་ལོགས་ལ་ཆབ་སྲིད་ཚོང་པ་མི་གཅིག་གིས་ཆབ་སྲིད་འཁྲབ་པའི་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་ཨ་རིའི་ནང་ལོགས་ལ་འདི་གི་ཚོང་ནང་ལོགས་ལ་ཁོ་རང་གི་ཚོང་ནང་ལོགས་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་ཚར་བའི་རྗེས་ལ་ཊེ་སི་ལ་འདི་མར་འཛེག་འཛེག་དགོས་ཡ་གི་གནས་སྟངས་མང་པོ་ཞིག་ཆགས་རེད། དེ་འདྲ་སོང་ཙང་གནས་ཚུལ་འདི་ཚོ་རིགས་འདི་ཚོ་ད་ངས་འདི་སྔོན་ལ་བཤད་པ་ནང་བཞིན་རེད། ཨ་ནི་མི་གཞན་པའི་གི་ལས་ཀ་ནང་ལོགས་ལ་ཨ་ནི་ཁྱོད་རང་ཚོ་ཇུས་གཏོགས་འདྲ་བོ་བྱས་བསྡད་པ་ཡིན་ན་ཨ་ནི་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་རག་གི་རེད་ལབ་ཡ་གི་ཤུགས་ཆེན་པོ་ཆགས་རེད། ཁ་སང་ཨེ་ལོན་མཱ་སི་ཁོ་རང་ཌོ་ཇི་ནང་སླེབས་ཚར་བའི་རྗེས་ལ་ཨ་རིའི་གཞུང་གི་ཨ་རིའི་དབུས་གཞུང་གི་ལས་བྱེད་ཕེ་ཌེ་རལ་ལས་ཀ་བྱེད་མཁན་མི་མང་པོ་ཅིག་བརྒྱ་ཆ་70་80ཁོ་རང་ཕུད་རེད་བ། ཊུ་ཝིཊ་བཏང་བྱས་ཊུ་ཝི་ཊར་ནང་ལ་ཊུ་ཝིཊ་བྱས་བྱས་ཕུད་བཞག་རེད་བ། རེད་བ། གནས་ཚུལ་མང་པོ་ཅིག་བྱས་རེད་བ། དེ་གི་རྗེས་ལ་ཨ་ནི་ད་ལྟ་FBIགི་ཀེཤ་པ་ཊེལ་གྱིས་ཨ་ནི་ཨེ་ལོན་མཱ་སི་གིས་ཅིག་ཅིག་བྱེད་ཀྱི་འདུག་ལབ་པ་ཡིན་ན་འདི་ཚོ་ལ་ཡ་མེད་བཏང་ཤོག་ལབ་བྱས་བྱས་ཁོ་ལ་རྗེས་ལ་ཨ་ནི་ཕར་སའིཌ་ལའིན་བྱ་ཡ་བསམ་བློ་བཏང་རེད། ག་ལ་གང་འཚམ་གྱིས་ཕར་སའིཌ་ལའིན་བྱ་ཡ་བསམ་བློ་བཏང་རེད། དེ་འདྲ་སོང་ཙང་ད་ཁོ་རང་གིས་འགྲོ་སོང་བཏང་རེད། འགྲོ་སོང་བཏང་བྱས་བྱས་ཁོ་རང་གིས་ཊེ་སི་ལ་ལ་ཅིག་ཕན་ཐོགས་རག་གི་རག་གི་བསམ་རེད་བ། ཌོ་ནལ་ཊམ་གྱིས། ཌོ་ནལ་ཊམ་གྱིས་རྩ་བ་ཉིད་ནས། རྩ་བ་ཉིད་ནས་དམིགས་བསལ་སུ་ཅིག་ལ་སྤྲད་ཡོད་མ་རེད། ཁོ་རང་ལ་དམིགས་བསལ་སྤྲད་ཡོད་མ་རེད། དམིགས་བསལ་མ་སྤྲད་དུས་དེ་འདི་ཊེ་སི་ལ་འདི་ཨ་ནི་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེན་པོ་རག་བྱས་བྱས་བྱས་ད་ནང་ངས་གྲངས་ཀ་མང་པོ་ཞིག་སླེབས་བསྡད་ཡ་དེ་ཚོ་ད་ག་རང་རེད། དེ་འདྲ་སོང་ཙང་དེ་འདྲས་ཀྱི་ཐོག་ནས་ཨ་ནི་ཌོ་ནལ་ཊམ་དང་ཨ་ནི་ཊེ་སི་ལ་གི་ཨེ་ལོན་མཱ་སི་དེ་ཨ་ནི་མར་ཁོ་རང་གི་འཛིན་སྐྱོང་ནས་མར་ཐོན་དགོས་ཡ་གནས་སྟངས་ཅིག་ཆགས་པ་རེད། ད་ཨ་རིའི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་གིས་སྐད་ག་རེ་རྒྱག་གི་ཡོད་རེད་ལབ་པ་ཡིན་ན། ཌོ་ནལ་ཊམ་སྲིད་འཛིན་ཁྱབ་བསྒྲགས་བྱས་པའི་སྐབས་ལ་ཨེ་ལོན་མ་སི་ཀི་སྡེ་བ་ཅིག་ལ་ཚགས་པར་ཁང་ནང་ཤུགས་ཆེན་པོ་ལབ། ང་ཨ་རི་ནས་ཨ་རི་མི་སེར་མེད། ང་སའུ་ཐ་ཨ་ཧྥི་རི་ཀ་ནས་སླེབས་རྒྱུ་ཡིན། སའུ་ཐ་ཨ་ཧྥི་རི་ཀ་ཚུར་སླེབས་པའི་སྐབས་ལ་ང་ཁྲིམས་འགལ་བྱས་ནས་སླེབས་བྱས་བྱས་ཨ་ནི་ང་དེ་ལ་གི་རིན་ཀཱར་རག་བྱས་བྱས་ཨ་ནི་ལུང་པ་དེ་གི་མི་སེར་ཆགས་སོང་ལབ་པ་རེད། ཆགས་སོང་ལབ་རེད། ད་ཨ་རིའི་ནང་ལ་མི་མང་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཨེ་ལོན་མ་སི་ཁོ་རང་ད་ཕར་ཕུད་དགོས་ཀྱི་རེད། སའུ་ཐ་ཨ་ཧྥི་རི་ཀ་ལ་ཕར་ཌི་པོར་ཊི་བཏང་དགོས་ཀྱི་རེད། ཁོ་རང་ལུང་པ་དེ་གི་མི་མ་རེད་ཤག་སའུ་ཐ་ཨ་ཧྥི་རི་ཀ་ཡིན་ན་ཡང་ཁོ་ཚོས་ཨེ་ལོན་མ་སི་ཚུར་ཡོང་རོགས་བྱེད། ཁ་ཤས་ཨེ་ལོན་མ་སི་མི་ཕྱུག་པོ་དེ་འདྲས་ཡོང་པ་ཡིན་ན་སའུ་ཐ་ཨ་ཧྥི་རི་ཀ་རྒྱལ་ཁབ་ལ་ཕན་ཐོགས་ཀྱི་རེད་བ། ཐ་ན་ཡང་ཅིག་ར་ཤི་ཡ་རྒྱལ་ཁབ་དེ་ཚོས་ཀྱི་ཡིན་ན་ཡང་ཨེ་ལོན་མ་སི་ཁྱོད་རང་དེ་ར་ཤི་ཡ་སླེབས་པ་ཡིན་ན་སྐྱབས་བཅོལ་སྤྲད་པ་ཡིན་ན་ང་ཚོ་སྐྱབས་བཅོལ་སྤྲད་ཀྱི་ཡིན་ལབ་ཡ་གི་དེ་འདྲའི་གནས་སྟངས་དེ་འདྲ་ཅིག་ཆགས་པ་རེད། དེ་འདྲ་སོང་ཙང་ད་གལ་སྲིད་ལག་ལེན་བསྟར་དགོས་དགོས་བྱུང་བ་ཡིན་ན་ཌོ་ནལ་ཊམ་གྱིས་རང་བཞིན་གྱིས་བི་ཨེ་ལོན་མ་སི་ཊེ་སི་ལ་གི་སྦྱིན་བདག་ཨེ་ལོན་མ་སི་ལབ་པའི་ལུང་པ་དེ་ནས་རྒྱང་འབུད་བཏང་མ་སྲིད་པ་ཁེ་ཁུ་ཞིག་མ་རེད་བ། རེད་བ། ཁོ་རང་གི་དོན་དག་སྒྲུབ་དགོས་ནས་དོན་དག་སྒྲུབ་པ་རེད། ཁོ་རང་གི་བསམ་བློ་བཏང་དགོས་ཀྱི་བསམ་བློ་བཏང་དགོས་ཀྱི་ལས་ཀ་བྱས་ཏེ་བྱས་ཚར་རེད། ད་འདོད་ཀྱི་ཁོ་གི་དེ་འདྲས་བྱས་བསྡད་པ་ཡིན་ན་གྱོང་དེ་ཁོ་རང་ལ་རག་ཡིན་པ་དེ་100%་གསལ་པོ་ཞེ་པོ་ཅིག་རེད་བ། དེ་འདྲ་སོང་ཙང་རྩ་བའི་ཌོ་ནལ་ཊམ་གྱི་འོག་ལ་རི་པབ་ལིག་ནང་ལ་མི་མང་པོ་ཞེ་པོ་ཅིག་གིས་ཨེ་ལོན་མ་སི་ཚུར་ཤོག་ང་ཚོ་ལས་ཀ་མཉམ་དུ་བྱེད་དགོས་མང་པོ་ཅིག་ལབ་ཀྱི་ཡོད་རེད། ཡིན་ན་ཡང་ཨེ་ལོན་མ་སི་ཀི་ཁོ་རང་ཊེ་སི་ལ་གི་ཨ་ནི་ད་སྦྱིན་བདག་འདྲ་པོ་ཅིག་ཆགས་བསྡད་དུས་ཊེ་སི་ལ་གྱོང་གུན་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་དུས་འདི་རང་བཞིན་གྱིས་ཨ་ནི་ཁོ་རང་ལ་གྱོང་གུན་ཤུགས་ཆེན་པོ་རག་ཡོད་ཙང་ཨ་ནི་ཊེ་སི་ལ་འདི་ཨེ་ལོན་མ་སི་ཌོ་ཇི་ནས་མར་ཕྱིར་འཐེན་བྱེད་དགོས་ཡ་ཞིག་དང་ཨེ་ལོན་མ་སི་ཌོ་ནལ་ཊམ་དང་མཉམ་དུ་མ་འཆམ་པ་ཆགས་དགོས་ཡ་གི་རྒྱུ་མཚན་ཅིག་ད་རྒྱུ་མཚན་ཆེ་ཤོས་ཅིག་དེ་འདྲ་ཅིག་ཆགས་ཡོད་རེད་ཟེར་བྱས་ཏེ་ངས་ཅིག་ད་ག་རང་ཡིན། དེ་འདྲ་སོང་ཙང་ད་ལྟའི་གི་ཨ་ནི་ཅིག་བརྗོད་གཞི་འདི་ཅིག་ངས་མང་ཚོགས་ལ་ཅིག་གོ་རྟོགས་སྤེལ་ཡ་དང་མང་ཚོགས་ལ་ཅིག་གསལ་པོ་ཅིག་ག་རེ་ག་རེ་ཆགས་ཡོད་མེད་དེ་ཚོ་བཤད་ཐུབ་ཡ་གི་ངས་འབད་བརྩོན་བྱེད་ཀྱི་ཡོད། ངས་དེ་བཤད་ཀྱི་བཤད་ཀྱི་དེ་འགྲམ་དེ་ལ་འདི་གི་གསར་འགྱུར་དང་པར་དང་གྱོང་ག་འདྲ་ག་འདྲ་རག་ཡོད་མེད་ངས་དེ་ཚང་མ་དེ་སྦྱར་བཞག་ཡོད་ཟེར་བ་ཡིན། དེ་འདྲ་སོང་ངས་བརྙན་ཐུང་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། སང་ཉིན་ཨ་ནི་ག་རེ་སྟོན་ཡིན་ལབ་པ་ཡིན་ན། ཨ་རི་དང་རྒྱ་ནག་གི་ཨ་ནི་ཚོང་འབྲེལ་བར་དམག་འཁྲུག་ཅིག་བརྒྱབ་རེད་བ། དེ་དམག་འཁྲུག་བརྒྱབ་བསྡད་རྒྱུ་དེ་མཐའ་མ་དེ་ལ་ཨ་ནི་ཨ་རི་གཞུང་གི་ཌོ་ནལ་ཊམ་གྱིས་རྒྱ་ནག་གི་འོག་ལ་མགོ་སྒུར་དགོས་ཡ་གི་གནས་སྟངས་ཅིག་ཆགས་པ་རེད། དེ་མགོ་སྒུར་དགོས་ཡ་གི་གནས་སྟངས་ག་ཅིན་ཆགས་པ་རེད། ག་འདྲས་ཆགས་པ་རེད་པས། འདི་ཨ་ནི་ངས་ཞིབ་ཕྲ་རྣམ་པ་ཚོ་འགྲེལ་བཤད་རྒྱག་ཆོག་ཅེས་ཞུ། ངས་བརྙན་ཐུང་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཐུགས་རྗེ་གནང་།